ཨ་ནི་དེ་དུས་བཅོམ་ལྡན་འདས་ཞལ་བཞུགས་དུས་ད་ཨ་ནི་ཁོས་ལབ་འདུག་བ། ད་དེ་འདྲ་ཡིན་ན་ལས་དེ་འདུམ་བདེ་པོ་ཞིག་ད་རེད། དཔེ་འདུམ་བདེ་པོ་རེད། བྱེད་བདེ་པོ་ཞིག་རེད། ད་ནི་སངས་རྒྱས་ཡར་བཞུགས་བསྡད་ཡོད་རེད། སངས་རྒྱས་ཅིག་རྒྱ་གར་རྡོ་རྗེ་གདན་ལ་བཞུགས་བསྡད་ཡོད་རེད། ཨ་ནི་སངས་རྒྱས་སྐུ་མདུན་ལ་བཅར་བྱས་གོས་ཆེན་དེ་སངས་རྒྱས་ལ་ཕུལ་བྱས་ཨ་མ་རང་གིས་བློས་གཏོང་ཤོག་ཨ། ད་གོས་ཆེན་དེ་ལ་ཆགས་ཞེན་ཁྱོན་ནས་མ་བྱེད། ང་ཚོ་ཨ་མ་གོས་ཆེན་གྱིས་ཟིན་གྱི་རེད། ཨ་མ་ཧང་གོ་ཟོམ་པ་ཡག་པོ་དེ་འདྲ་ཡོད་ན་ཨ་མ་ཉར་ཉན་གྱི་ཡོད་ད། དངོས་གནས་རེད། པ་ཕ་ཡི་སིན་ཡག་པོ་དེ་འདྲ་ཡོད་བཞིན་པ་ཕ་ཕར་མ་བཏང་བྱས་ཚུར་ཉར་ཉན་གྱི་ཡོད་རེད། ཡི་སིན་དེ་དོ་ཁོ་ཅིག་ཡོད་རེད། ཞུ་བོ་ཅིག་ཡི་སིན་དེ་དོ་མི་གཞན་པར་ཅིག་དང་མག་པ་དང་འདྲ་ཁོང་ཚོ་གཞན་པ་བྱེད་ཡ་མེད་ན་ལས་མག་པ་དང་ཐོག་རེ་བྱེད་རྒྱབ་འདི་འདྲ་ཅིག་རེད། བི་ཇ་རེ་ཏིག་ཏིག་ཏིག་ལས་སེམས་སྐྱིད་པོ་རང་མེད་ཙང་། ཕྱུ་པ་སྣམ་བུ་ཕྱུ་པ་ཡག་པོ་འདྲ་ཡོད་ན་ལས་ཉར་འགྲོ་ཡ་ཉེན་ཁ་ཡོད་ད། གཟབ་གཟབ་ཞེ་པོ་བྱས་ན་མ་གཏོགས། ཁ་ཐུག་ཕར་འགྲོ་ཐུབ་ཅིག་དགོས་རེད་པ། ཁ་ཏུམ་ཏིག་ཏིག་ག་ལ་ཕར་འགྲོ་ཐུབ་ཅིག་ལྐོག་ཏུ་བླངས་པའི་གཞི་རྟོགས་པ་ཟེར་དུས་ང་ཚོ་འགྲོ་བའི་ཁ་ཐུག་ལ་ཡ། བྲག་སྒང་ནས་བྱ་རྒོད་ཕེབས་ནས་ཞིག་དགོས་ཡོད་ཆེ་རེད། བྲག་སྒང་ནས་བྱ་རྒོད་ཕེབས་ཡིན་ན་གཞུག་གུ་ག་གེ་ཡོད་མ་རེད། གཞན་པ་ཕར་བཤད་ན་སྤུ་གང་བྱས་ལས་ཐོག་ཡོད་མ་རེད། ད་ང་རང་ཚོ་དེ་འདྲའི་ད་ཁག་པོ་རེད་པ། གཞུག་གུ་དེ་ངུ་ཉིན་ལུང་པ་གང་ཡོད་རེད་པ། ངུ་བྱ་རྒྱག་ཉིན། འོ་དེ་རེད། ཨ་ནི་ཅིག་ཏིག་ཏིག་ཚ་ཁ་ཅིག་གིས་ནམ་རྒྱུན་ཨ་མ་ཡོད་དུས་ཅིག་ཁོང་ཁྲོ་ལངས་ཅིག་བསྡད་ཡོད་དེ། ཨ་ནི་ཨ་མ་གྲོངས་ཤག་ཟེར་ན་མི་གི་གནས་ཡ་ཡོང་ཅིག་སྐོར་རེ་ན་དེ་སྐད་ཁ་ཅིག་ཅིག་རེད། སྐད་ལུས་ཁ་ཅིག་ཅིག་རེད་པ། ཨ་མ་ཅིག་བྱས་མ་བྱས་ཚེ་ནམ་རྒྱུན་དུས་ཚོད་པུ་ལུང་ན་དེ་འདྲ་དེ་འདྲ་ཞིག་རེད། ཨ་མ་ལྟོ་ཞིམ་པོ་ཅིག་ལྟོ་དེ་ཞིག་ཅིག་ཅིག་སྐད་ཉན་ཡོད་མ་རེད། ཨ་མ་འདི་བཟོ་ས་ཅིག་ཅིག་ལྟོ་ཆས་ཕར་འཇམ་པར་ཅིག་ད་ཅིག་གྲོ་ཆག་ཅིག་ཕར་ཚོས་པ་ཅིག་ཨ་མ་རྒན་གོག་སོང་ཙང་ཅིག་རྒྱུ་དེ་ཡར་ཅིག་དེ་འདྲ་ཅིག་སྐད་ཉན་ཡོད་མ་རེད། གྲོགས་ཚོ་དེ་དང་མི་སྒེར་གྱི་དགྲ་ཤ་ཤ་ཅེས་སྐད་ཁ་ཅིག་ཡོད་པ། སྐྱག་རྫུན་རང་རེད་པས་རྒྱུན། ད་གས་ད་ག་སེ་དགྲ་ཤ་ཤ་ཅེས་ལབ་ཀྱི་ཡོད་མ་གཏོགས་ཅང་དེ་གས་ཅང་སེམས་ཁྲལ་ཅང་མི་འདུག་འདི་འདྲ་ཞིག་རེད། རྒྱུ་དག་ཡོད་ཟེར་ནས་འདྲ་ལ་རྒྱ་ཡོད་ཟེར་ནས་འདྲ་འོ་དེ་རེད། ད་དེ་ནས་དེ་ཐག་ཆོད་སོང་ངོ་། འོ་དེ་ནས་རེད། དེ་མ་གཏོགས་དེ་རྒྱང་ཐག་རིང་པོ་ཞིག་ཁེལ་ཡོད་མ་རེད་ད། ང་ཚོ་ནི་ཤིང་ཚོ་རྩི་ག་ཞིག་རེད་པས། ས་ཚང་ས་ཆ་ཤིང་ཚོ་ཡིན་པའི་སུ་རྩི་གི་དེ་འོ་དེ་འདྲ་ཞིག་རེད། རྡོག་རྒྱ་དེ་མ་གཏོགས་ཡོད་མ་རེད། ད་དེ་བསྟན་ཡོང་གི་འདུག་རྡོག་རྒྱ་གང་ག་ཡིག་ཚད་བཏང་ནི་ཡིན་ན་ཁག་པོ་ཡོད་ད། ཡིག་ཚད་ལོང་ཡ་ཁག་པོ་ཁག་པོ་རེད། ད་ཡིག་ཚད་མ་བཏང་བྱས་ས་རི་ཞོར་ད་ནི་ཡིན་མདོག་ཁ་པོ་ཅིག་རེད། ད་གཞུག་གུ་ཨ་མ་ལ་ཡང་ཁོས་འོ་འདི་ལབ་འདུག་ཨ། འདི་ཟ་ཐབས་ཤེས་ཡོད་རེད། ཨ་ནི་གོས་ཆེན་དེ་ངས་བཅོམ་ལྡན་འདས་ལ་ཕུལ་བྱས་ཐུགས་སྨོན་གནང་རོགས་བྱེད་བྱས་ནས་ཞུ་གི་ཡིན། ཨ་མ་རང་གི་བསམ་བློ་ནང་ལ་དཔེ་ལྟ་ཅི་ལྟ་དང་པ་གཙང་མ་ཡག་བློས་གཏོང་ཤོག་ཨ། དེ་ཞུ་ད་ད་ཨ་མ་ཡི་དྭགས་སྡུག་བསྔལ་དང་དེ་གའི་ཞིབ་ཞུ་ཡོད་ཙང་དེ་ཡོང་གི་རེད། ད་བུ་རང་ཐོག་ཆེ་ཞིང་འདི་ལ་ཡོད་ད། ཨ་ནི་བུས་གོས་ཆེན་དེ་ཏག་ཏག་ཕ་གིར་ཅིག་སྒམ་ནང་དེར་བལྟས་ཅིག་ཞུ་དུས་ཏག་ཏག་གོས་ཆེན་བུ་གཅིག་འདུག་ག་འདི་ཁྱེར་བྱས་བཅོམ་ལྡན་འདས་སྐུ་མདུན་ལ་བཅར། བཅོམ་ལྡན་འདས་ལ་དཔེ་ཅིག་ཐུགས་རྗེ་གཟིགས་རོགས་གནང་ཞུས། དེ་བྱས་དུས་བཅོམ་ལྡན་འདས་ཀྱིས་ཐུགས་སྨོན་གནང་དེ་འདྲ་བྱས་བྱས་འདུག་ཟེར། ཨ་ནི་གང་ལྟར་ཉི་མ་ཁ་ཤས་ཤིག་ཨ་མ་ཡོང་མཁན་ཡོད་མ་རེད་ད། དེ་ལས་ཀ་དེ་བྱས་ཚར་ནས་ཕར་ཕུལ་དེ་བྱས་ཚར་ཉི་མ་ཁ་ཤས་ཤིག་ཨ་མ་ཡོང་མཁན་མི་འདུག་ག་ད་ཡང་དགོང་མོ་ཅིག་ཨ་མས་དུག་རྒྱུག་ཡོང་གོ་གཟུགས་པོ་དེ་གང་ག་དུག་རྐྱེན་བྱས། ཡང་ཁྲོག་ཁྲོག་ཟེར་བྱས། ང་ཚོ་ད་ལྟའི་རྒན་གོག་ཅིག་དང་འདྲ་ཡོད་མ་རེད། ད་ལྟའི་རྒན་གོག་ཡིན་ན་རྐང་པ་ལ་རྐང་པ་དང་དེ་གའི་གཟུགས་པོ་ཡང་འཁྱོག་གི་ཡོད་མ་རེད་པ། དེ་ལས་སྡུག་གི་རེད། མ་འཁྱོག་དེ་ལས་སྡུག་གི་རེད། ད་ལྟོ་ཆས་མ་རག་པ་ལོ་མང་པོ་དེ་ཤི་རོ་ནི་ཤི་ཡོད་མ་རེད། ང་ཚོ་མི་ཡུལ་སྒང་ལ་མི་སུ་ལ་ནི་ད་ལྟོ་རྒྱུ་ནི་མ་རག་པ་ནི་ཉི་མ་བདུན་ཙམ་ནས་དེ་ནི་ཤི་འགྲོ་གི་རེད་པ། ཡི་དྭགས་ས་དེ་ཤི་ཡ་ཡོད་མ་རེད་ད། དཀའ་ངལ་དེ་གའི་དཀའ་ངལ་མྱངས་གྲོད་ཁོག་ལྟོགས་ན་དེ་གའི་ཁྱི་ཞིག་སྡོད་དགོས་རེད་ད། འོ་དེ་ཨ་ནི་གྲོད་ཁོག་ལྟོགས་ཚར་དུས་གྲོད་ཁོག་ལྟོགས་པའི་སྡུག་བསྔལ་ཡོད་པ་གཅིག་ཙམ་མ་འདྲ་ལ་ཡང་ལྟོགས་ཚིག་པ་ཟེར་ནས་གཅིག་ལངས་ཡ་ཡོད་པ། ལྟོགས་རླུང་ཟེར་ནས་གཅིག་ལངས་ཡ་ཡོད་པ། རེད་པ། གྲོད་ཁོག་ལྟོགས་ཚར་དུས་ཁ་ཡང་མང་ལ་ཕྱིན། གདོང་ཡང་ནག་ལ་ཕྱིན་གཅིག་བྱས་ཡ་ཡོད་པ། འོ་དེ་ཡི་དྭགས་དེ་གའི་སྡུག་པོ་དེ་གའི་ནི་དཀའ་ངལ་ཡོད་རེད་ད། ང་ཚོ་ད་ལྟ་ལྟོགས་རླུང་ཞིག་ལངས་ཤག་ཟེར་གཅིག་བསྟན་ཡ་ཡོད་པ། ལས་ཀ་རྒྱུན་རིང་པོ་བྱས་ཉི་མའི་ཚིག་ཁ་ཡང་སྐུམ། ད་ལྟོ་རྒྱབ་གཉིས་མེད་བྱས་བྱེད་དུས་ཨ་ནི། ལག་པ་བཏང་གི་རེད་པ། ད་ལྟོ་རྒྱབ་གཉིས་དེ་ཤི་དེ་མེད་འགྲོ་ཟེར་གཉིས་གསུམ་རེ་ལབ་བྱས། འོ་དེ་གའི་སྡུག་པོ་དེ་གའི་དཀའ་ངལ་ཡོད་རེད། ཡི་དྭགས་ལ་ཆ་ཚང་ཡོད་རེད་ད། དེ་བྱས་ནས་ཡང་ཁོ་ད་ག་རང་བྱས་ཨ་མ་དེ་འདུག་ཟེར་ཏེ་རྒྱུག་མི་འདུག་ཨ་ནི་ཁོ་ཧང་སང་དཔེ་སྲིད་དོན་མེད་ད། ཨ་མ་རང་རྒྱུ་ནི་སྡུག་བསྔལ་ཞེ་པོ་ཅིག་དཔེ་ཏིའུ་རི་ཞེ་པོ་སྡུག་གི་འདུག་བསྟན། ད་ཨ་མས་ག་ལབ་དགོས་ཟེར་ན་གོས་ཆེན་བུ་གཅིག་པུ་དེ་སངས་རྒྱས་ལ་རྒྱུ་ནི་ཕུལ་ནུས་མི་འདུག་ད་ཨ་མས་འོ་འདྲ་ལབ་ཀྱི་ཡོད་ད། ངས་ད་ངོ་ཚུར་ལེན་པ་ཡིན་ཟེར་གྱི་ཡོད་ད། ག་བ་ཡོད་ཟེར་དུས་ཏག་ཏག་དེ་སྒམ་དེ་ནས་ང་ཚོའི་དེ་ཁང་པའི་ཡོད་ས་སྒམ་དེ་ནས་དེ་བླུགས་ཞུས། སྤུ་གུ་དེ་བར་ཀ་ཐེངས་གཅིག་ཏག་ཏག་དེ་སྒམ་དེ་ནས་དེ་བླུགས་འདུག་ག་ཨ་ནི་ཁོ་དཔེ་རྒྱལ་ཐོག་ག་སྤུ་གུ་དེ་དཔེ་སྲིད་དོན་མེད། ད་དེ་འདྲའི་སྡུག་པོ་མྱངས་ནས་ལས་ད་དེ་འདྲའི་ཕུལ་མ་ཐུབ་དེ་འདྲ་དཔེ་སྲིད་དོན་མེད། ཨ་ནི་སངས་རྒྱས་ལ་གནང་ཡ་མི་འདུག་ག་མི་འདུག་ག་བཅོམ་ལྡན་འདས་ལ་ཁ་སྐད་གནང་ཡ་མི་འདུག་ག་ཨ་མ་མོ་རང་གི་དཔེ་བློས་གཏོང་ཐུབ་ཀྱི་ཡོད་མ་རེད་པ། བཅོམ་ལྡན་འདས་ལ་ཁ་སྐད་བྱས་མི་འདུག་ག་ད་དངོས་གནས་པའི་སངས་རྒྱས་སྐུ་ཞིང་རློན་པ་མཇལ་དེ་རེད། དེའི་སྐུ་མདུན་ལ་སྨོན་ལམ་རྒྱབ་ཞུ་ཐུབ་པ་རེད་དེ། བསྔོ་རྟེན་ཕུལ་གང་ག་བྱུང་བ་རེད་དེ། སུ་ཡང་མི་འདུག་ག་སོ་སོས་མ་བྱས་ན། ཁ་སྐད་བྱས་མི་འདུག་སྡུག་ཆེ་ཆེ་དཔེ་སྤུ་གུ་དེ་དཔེ་སྙིང་རྗེ། ཨ་མ་ལ་སྙིང་རྗེ་ཧང་ངེ་སང་། སྤུ་གུ་དཔེ་རྒྱལ་འདུག་ག་དཔེ་སྲིད་དོན་མེད། ད་དེ་འདྲའི་ཨ་མ་དེ་སྡུག་རྒྱུ་སེམས་ཀྱི་སྡུག་རྒྱུ་བྱས་ཙང་ང་ཚོ་གཟབ་གཟབ་མ་བྱེད་ད་རྙོག་དྲ་ཡོད་ད། དཔེ་རྙོག་དྲ་ཚ་པོ་ཡོད་རེད། དཔེ་རྙོག་དྲ་ཚ་པོ། ད་དེ་དེ་ད་དངོས་གནས་ཅིག་བཏང་དགོས་རེད་པ། ད་དེ་གལ་གལ་ཅིག་དེ་སོ་སོ་སྡུག་པོ་ད་ག་རུ་ཞིག་ཉན་དགོས་རེད། དེ་དེ་པ་བཏང་བཞག་ན་ཡག་གི་རེད་པ། ཕྱོགས་གཅིག་ནས་སངས་རྒྱས་ལ་ཕུལ་ཐུབ་ན་བསོད་ནམས་བསགས་ཀྱི་ཡོད་རེད། ད་དེ་བཏང་མི་དགོས་ཡོད་མ་རེད། སེམས་ཀྱི་ད་གོམས་པ་གོམས་འདྲིས་ཅིག་དཔེ་སྲིད་དོན་མེད་ད། སེམས་ཀྱི་རེད་པ། ད་སེམས་ཀྱི་དེ་ཚིག་བཟོ་ཐུབ་ཀྱི་ཡོད་རེད། གཟབ་གཟབ་ཞེ་པོ་བྱེད་མ་ཐུབ་ཤེས། འོ་ད་དེ་འདྲས་ཀྱི་དབང་གིས་ཨ་ནི་ད་སྐྱེ་བ་མང་པོ་ཞེ་པོ་ཅིག་མྱངས་བྱས་དུས་ཁྱེར་འདུག་ག་ཨ་མ་དེ་ཞེ་པོ་མྱངས་བྱས་དུས་ཁྱེར་ཤག་དཔེ་མྱངས་བྱས་དུས་ཁྱེར་ཤག་ཞེ་པོ་ཅིག་མྱངས་ཤག་འོ་དེ་རེད། ད་ང་ཚོ་བྱས་ཙང་སེམས་ཀྱི་གཟུགས་པོ་འདུག་ད་ ད་སྤུ་གུ་དངོས་གནས་དངོས་གནས་མི་གང་ཡོད་ཅི་ཡོད་བྱས་པ་རེད། བཅོམ་ལྡན་འདས་སྐུ་མདུན་ལ་བཅར་ཨ་འདྲས་ཐབས་ཤེས་དེ་འདྲས་བསླབ་ཨ་འདྲས་བྱེད་ཤོག་ཨ། བསམ་བློ་ཨ་འདྲས་གཏོང་ཤོག་ཨ། ངས་ཕུལ་དགོས་ཞེས་གང་ག་ལ་འདི་བྱས། སྤུ་གུ་དངོས་གནས་དེ་མ་གཏོགས་བྱེད་ཡ་མི་འདུག་ཨ། བཅོམ་ལྡན་འདས་ཀྱིས་ཐུགས་སྨོན་གནང་དེ་མ་གཏོགས་བྱེད་ཡ་ཅང་མི་འདུག་ཨ། ད་ཨ་མ་མོ་རང་གིས་བློས་ཐོངས་རོགས་བྱེད་ཀྱི་ཡོད་མ་རེད། ཡག་པོ་མི་འདུག་ད། ནང་ཡག་གོ་ད་ག་རང་རང་ཅག་ཉན་གི་ནི་མ་གཏོགས་ཐབས་ཤེས་མི་འདུག་བ་ད། བཅོམ་ལྡན་འདས་ཀྱིས་གཞུག་གུ་དེ་འོག་ནས་གསུངས་འདུག་བ། སེམས་ཅན་སོ་སོའི་ལས་ཀྱི་རྣམ་སོ་སོའི་ལས་ཀྱི་འབྲས་བུ་དེ་སྨིན་ཚར་དུས་ད་ཨ་ནི་ང་ཚོ་ལས་གལ་ཆེ་ཡ་ཅང་མི་འདུག་སངས་རྒྱས་ལ་ད་བྱ་ཐབས་རྫོགས་པའི་སུ་ཞིག་ད། ད་གནང་ཡོད་མ་རེད། ཤེས་དངོས་གནས་སངས་རྒྱས་ལ་ད་ཞེ་པོ་ཅིག་གནང་ཡོད་རེད་བ། སོ་སོའི་རིག་པ་རེ་སྒྲིམ་བྱས་ཟ་ཟི་བྱེད་ད་སྤུ་གུ་དེ་དེ་ནས་ལབ་ཐུབ་ད་དེ་འདྲ་ཡིན་ན་ད་བཟོ་ཐུབ་ཀྱི་རེད། ཁོ་དང་པོ་དགའ་འདུག་གོ་བཟོ་རྒྱུ་རེད། ཡི་དྭགས་དེ་ལ་སྡོད་མ་དགོས་བྱས་སྐྱེ་བ་ཡག་པོ་ཅིག་ལ་ཕར་འཕེན་ཡག་ཅིག་ལྷ་ཡུལ་དུ་བ་སྐྱེ་ཐུབ་ཡག་ཅིག་ཁོ་བཟོ་ཐུབ་ཀྱི་རེད་ཟེར་དང་པོ་ཁོ་དགའ་འདུག་དངོས་གནས་བཟོ་ཡག་རེད་ད། ད་ཡིན་ནའི་ཁོས་ཕར་ཁྱེར་གྱི་དེ་ནས་ཨ་མའི་བསམ་བློ་ནང་ནས་ཐག་ཆོད་དེ་མེད་ན་ཅེས་བཟོ་ཡག་ཡོད་མ་རེད་ད། ཅེས་བཟོ་ཡག་ཡོད་མ་རེད། བསམ་བློ་ནང་ནས་དཔེ་དེ་ཐག་ཁ་ཐུག་ཏུ་ཆོད་ཐུབ་སོང་ན་ཆ་ཚང་བཟོ་ཡག་རེད། ཁ་ཐུག་ཐག་བཟོ་ཐུབ་དགོས། སེམས་ཐག་ཆོད་དེ་མ་ཆོད་ད་ག་ཐུག་ཐུབ། ད་ཨ་མས་གོས་ཆེན་བུ་གཅིག་པུ་དེ་གཏོང་ནུས་ཀྱི་ཡོད་མ་རེད། རྒྱུན་གཏོང་ནུས་མི་འདུག་ག་ད་ཡག་པོ་མི་འདུག་འོ་ཡི་དྭགས་གནས་ལས་སྐྱེ་བར་ཤོག་ཐར་བར་ཤོག་ཅེས། ད་ཡི་དྭགས་གནས་འོ་འདུག་སེ་ནས་ཡི་དྭགས་ཟེར་དེ་སྡུག་བསྔལ་ཞེ་པོ་ཅིག་མྱོང་དགོས་ཀྱི་ཡོད་རེད་ད། ཨ་ན་ང་ཚོ་མི་ཡུལ་སྒང་ལ་མི་དེ་འདྲའི་ཡི་དྭགས་དེ་འདྲ་ཡོད་ཆེ་རེད། ཟ་རྒྱུ་འཐུང་རྒྱུ་བཀོད་པའི་ཀོང་ཀོང་ཀོང་མ་སྤྲོ་མཁན་དེ་འདྲ། དེ་འདྲའི་ང་ཚོ་ལུང་པའི་ནང་དུ་ལས་ཏིག་ཏིག་ཡོང་བསྡད་ཀྱི་ཡོད་རེད་པ། ལུང་པ་གང་ག་རྒྱལ་ཁབ་གང་ག་ཡོད་རེད་པ། དེ་ཚོ་ཀོང་ཀོང་ཀོང་མ་སྤྲོ་མཁན་དེ་ཚོ། འོ་དེ་ཚོ་ཅིག་སྤྲང་པོའི་བཟོ་ལྟ་དེ་ཚོ་བར་སྐོར་ནང་དུ་ཅིག་ཁང་པ་ཡིན་ཟེར་བཏིང་ཡ་མེད། ལྟོ་ཆས་ཡིན་ཟེར་བཏིང་ཡ་མེད། དགོང་དག་མི་སུ་ཡིན་ནའི་མི་སོ་སོ་ཁང་པའི་ནང་ལ་ཕར་ལོག་ཅིག་ཉལ་ཆས་དྲོ་པོ་དེ་འདྲས་བྱས་ནས་ཕར་ཚ་སོ་བྱས་ཉལ་དུས་དེ་ཁོང་ཚོ་ཡར་ཇོ་བོ་འདྲ་བོ་འདུག་བསྡད་དགོས་དགོས་པ། ནམ་ཞིག་ཡིན་ཚེ་དོ་ཁྱེར་གི་འདུག་ན་ཡང་ལག་ཨ་ནི་བར་སྐོར་ནང་དུ་ཕར་སྦ་ཁ་འཐེན་ཚུར་སྦ་ཁ་འཐེན། འདུག་བསྡད་ཀྱི་འདུག་ག་སྙིང་རྗེ་དགུན་ཁ། ཆར་པ་རེ་བཏང་ཅིག་བྱས་ནས་ཁྲོམ་རྒྱག་པ་ཐོག་འཛུལ་སྡོད་ཀྱི་ཡོད་རེད། ད་མི་དེ་ཚོ་དམྱལ་བ་རེད་འདུག་ང་ཚོས་སྤྲང་པོ་སྐྱིད་ཤང་རེད་ཟེར་བ་བྱེད་ཀྱི་རེད། ཉི་མ་གཅིག་གིས་གཅིག་ལྟོ་གྲོད་ཁོག་རྒྱག་ཙམ་ཙམ་ནི་སྤྲང་པོ་དེ་མ་གཏོགས་ཡོད་མ་ཟེར་དུས་སྤྲང་པོ་སྐྱིད་ཤང་ཅང་མི་འདུག་ག་དངོས་གནས་མི་འདུག་ག་ང་ཚོ་གཙུག་ལག་ཁང་དུ་ཞག་པོ་རེ་ཙམ་བསྡད་དེ་སྒེའུ་ཁུང་ནང་ཐོག་ནས་མར་ལྟ་དུས་སྙིང་རྗེ་གཅིག་ཏོག་དེ་སྤུ་གུ་དེ་ཚོ་ད་ཨ་ནི་གཅིག་གཅིག་ནམ་ཕྱེད་དེ་ཐོག་ཡར་ལངས་ཨ་ནི་ཕར་ཚུར་སྦ་ཁ་འཐེན་རྐང་པ་བརྡབ་ཞབས་པའི་སོ་འཁྲབ་བྱས་ད་ཁྱེར་ཡོད་ཀྱི་རེད་པ། ལྟོ་གྲོད་ཁོག་རྒྱག་ནི་ཟ་ཡག་མ་རེད། སང་ཉིན་གཅིག་ལྟོ་ཆས་ག་རེ་ཟ་ད་མ་ནི་ཡང་སེམས་པའི་ཀྱང་སློང་ག་འགྲོ་དགོས་རེད་པ། ང་ཚོ་སྤྲང་པོ་སེམས་ཁྲལ་ཡོད་མ། སྤྲང་པོ་སྐྱིད་ཤང་རེད། ལས་ཁུངས་འགོ་ཁྲིད་ཀྱིས་མོ་འདོད་ག་ཞིག་འདུག་སྤྲང་པོ། སྤྲང་པོ་སྐྱིད་ཤང་རེད་ཟེར་བ་ཞིག་དེ་སྐྱིད་པོ་ཅང་མི་འདུག་ག་འོ་ཚོ་ཡི་དྭགས་རེད། འོ་དེ་རེད། ཆེ་ཆུང་ལ་མ་ཐེ་བའི་ཡི་དྭགས་རེད། ཡི་དྭགས་མི་མང་ལ་ཡོད་ཤེས་པ་ད་མང་པོ་ཡོད་སོང་། ཨ་ན་ལུང་པ་ཁག་ཅིག་ལ་ཡང་ལུང་པ་ཁོ་རང་ལ་མུ་གེ་བྱུང་བྱས་དམག་འཁྲུག་དང་མུ་གེ་བྱུང་བྱས་དེ་ཤ་འཛམ་བུ་གླིང་ལ་ང་ཚོ་བསྟན་ཞིག་མ་ཁ་ཆེ་དང་གསར་འགྱུར་ནང་མང་པོ་བཤད་ཀྱི་འདུག་ཨ་ཚོ་ཡི་དྭགས་རེད། བཙོན་ཁང་ནང་ལ་ལྟོགས་སྐོམ་ཞེ་པོ་ཅིག་བརྒྱབ་བྱས་སྡོད་དགོས་ཁག་ཅིག་ཟླ་བ་གཅིག་ད་ཡི་དྭགས་ཀྱི་ལུས་ལེན་བྱས་འདུག་ད། ཟླ་བ་གཅིག་ལ་ཟ་རྒྱུ་འཐུང་རྒྱུ་སྐྱེལ་མཁན་མ་རག་བྱས། འོ་འདུག་བྱས་ནས་ཡི་དྭགས་ཀྱི་ལུས་ལེན་པ་རེད། འོ་འདུག་ཟེར་ད། ད་གཟབ་གཟབ་གནང་ཤོག་ད་དེ་ང་ཚོ་ཅིག་ཆ་ཚང་ང་ཚོ་བཏང་དགོས་ཡ་ཡོད་མ་རེད། ག་རེ་ཟེར་ན་ང་ཚོ་མི་ཚེ་སྐྱེལ་དགོས་པ་མི་ཏིག་ཙི་ཅིག་ང་ཚོ་མ་ཉར་བ་རེད། ཏག་ཏག་འགྲིག་ཡོད་མ་རེད། རེད་བ། ང་ཚོ་ད་ལྟ་ཟེར་ཡ་རེད་བྱས་ན་ཅིག་ཏིག་ཙི་ཅིག་བསགས་བྱས་དེ་ངའི་རོགས་འབུད་རྒྱག་རྒྱག་ཡིན་ས་ཞིག་རེད་བ། རྒན་གོག་དེ་ཚོ། འོ་ད་རོགས་འབུད་རྒྱག་རྒྱག་མ་རྒྱག་སེམས་ཁྲལ་རྒྱུན་རྒྱག་མ་རེད། རོགས་སྤུ་གུ་ནང་ལ་ཞོག་ཐོག་ཡོད་མ་རེད། དངོས་གནས་ཡོད་མ་རེད། ད་དྲི་མ་ཁ་གི་ཆེ་ལམ་སང་སྐྱེལ་གི་རེད། འོ་ད་ཉར་ཐོག་ཅི་ཡོད་མ་རེད། དེ་སྐྱེལ་མེད་ན་གཡང་ཤོག་གི་རྩ་བ་ཉིད་ནས་སྲིད་གི་མ་རེད། ཉི་མ་གཉིས་གསུམ་ཅིག་ནས་དྲི་མ་ཁ་གི་ད་སྐྱེལ་ཤེས་གི་འདུག་ཟེར་ལབ་གི་རེད་མ་གཏོགས། ད་དུང་ཕར་དང་པོ་ཕ་གིར་རྩིས་བཤའ་ག་འགྲོ་དུས་ནས་ཐུགས་རྗེ་གཟིགས་སྐར་ཡུན་ཐུང་དུ་ཞིག་རོགས་བྱེད་ལབ་གི་རེད། མི་འདུག་གོ་རྒྱུ་ནས། སེམས་ཁྲལ་དེ་དེ་ལས་ཡིན་བསམ་བསམ་སེམས་ཁྲལ་རྒྱུ་ནས་མ་རྒྱག་ང་རང་ཚོ་རྒྱག་པ་རྒྱུ་ནས་མི་འདུག་ཁོ་རང་ཚོའི་ངོས་ནས་དེ་བཙོག་འདྲ་བྱེད་པ་སྐད་ཤུགས་རེད་མ་གཏོགས་ཅིག་དེ་དེ་ཞོག་ཏོ་རྒྱུ་ནས་མི་འདུག་དེ་ལྐུགས་པའི་ལས་ང་རོགས་འབུད་རྒྱག་རྒྱག་ཡིན་ན་ཅི་ཡིན་ཟེར་བྱས་དེ་འབུད་རྒྱག་མིའི་རྒྱབ་འགྲོ་གི་རེད། དེ་རྒྱག་པ་ཅི་ཡོད་མ་རེད། དེ་ཆོས་གཙང་མ་བྱས་དུས་ཚོད་ཀྱི་ལུགས་ཧུར་ཐག་འབད་ཐག་ཕར་བྱས་བྱས་ན་དེ་རེད་འདུག་བ། ཁོ་ཁྱིམ་ཚང་ནང་ལ་འདི་འདྲའི་བཙོག་པོ་དེ་ནས་མྱང་འདོད་མེད། གཞན་པ་པ་ཞིག་ངས་ཁ་སང་ཞུས་པ་ཨ་ལེ་འོག་ལ་བཏིང་དུས་ཀྱང་ཁ་ཏན་ཏན་བཤམས་འགྲོ་གི་ཡོད་རེད། འདི་དེ་སྒང་ལ་ཤི་སོང་ན་རོགས་རོགས་སུ་ཆགས་འགྲོ་གི་རེད། བཙོག་པ་ཆགས་ཀྱི་བསམ་བྱས་ཁ་ཏན་དུ་ཅིག་བཙུགས་བཙུགས་ཡག་གི་དེ་འདྲ་དེ་འདྲ་དུ་ཕར་བཤམས་འགྲོ་འདུག་བ། སྡུག་པོ་དེ་འདྲ་ཚུར་གཡོག་ཡོང་གི་འདུག་བ། ཡག་པོ་མི་འདུག་བ། དེ་དེ་འདྲས་ཚུར་ཁ་ཏན་ཡག་ག་བྱས་ཕར་བཤམས་འདུག་རོགས་ནས་ཅང་བཞག་ཡོང་གོ་འོ་དེ་ར། ད་སེམས་ཁྲལ་རྒྱག་པ་ཡང་དངོས་གནས་མི་འདུག་དེ་ལྟ་ལྟ་སྐྱེ་གི་སྣང་བ་རྒྱུན་ཡོང་། ད་ལྟ་ད་ལ་སྐྱེ་གི་སྔོན་མ་ཡིན་ནའི་ནི་མི་རྒན་གོག་བྱས་ནང་གི་པ་ཕ་ཨ་མའི་སེམས་ཁྲལ་ནི་དུས་ཚོད་རིང་པོ་ཉར་གི་དེ་དེ་ཤག་ཉི་མ་གསུམ་ཉར་ན་ལྷ་སྐྱེ་རེད། ལྷ་སྐྱེ་ར། ཁ་ཐུག་ལྷ་སྐྱེ་གི་རེད། གང་ལྟར་སྐྱེ་གང་ཐུབ་བྱེད་ཡག་རྩིས་སྐྱེ་གི་རེད་མ་གཏོགས་མ་དཔེ་གང་ཐུབ་རྩིས་ཞུ་ཞུ་མ་གཏོགས་གལ་ཡོད་མ་རེད། ང་ཚོ་ཟེར་ད། བྱིངས་ལ་གནས་དང་བྱེད། ཁ་འཐོར་དང་གླེན་ལྐུགས་གཅིག་ལ་གཅིག་ཟ་དང་གསོད་གཅོད་རྒོལ་རྡུང་བྱེད་པ་སྟེ་དུད་འགྲོའི་གནས་ལས་ཐར་བར་ཤོག་ཅེས། ད་འདི་གོང་ལ་བཤད་རྒྱུ་འདི་ཡི་དྭགས་ཀྱི་སྡུག་བསྔལ་བྱེད། ད་དུད་འགྲོ་ད། དུད་འགྲོ་དེ་ཕལ་ཆེར་རྒྱ་མཚོ་ནང་ལ་ཡོད་རེད། དུད་འགྲོ་དེ་བྱིངས་ལ་གནས་པ་དང་ཁ་འཐོར་ཟེར་ནས་གཉིས་རེད། ད་ལྟ་ང་ཚོ་མི་ཡུལ་སྒང་ལ་ཡར་ཡོད་དུ་འཇོག་གི་གཡག་དང་རྟ་དང་ཁྱི་དང་ཞི་མི་དང་དེ་ཚོ་གྲས་ཀྱི་ཁ་འཐོར་ཟེར་དེ་ཉུང་ཉུང་རེད། དུད་འགྲོ་རིགས་མང་ཆེ་ཅིག་ཕལ་ཆེར་དུད་འགྲོ་བརྒྱ་ཆ་རེ་ཅིག་བརྩིས་ཡོད་ན་བརྒྱ་ཆ་99་རྒྱ་མཚོ་ནང་ལ་ཡོད་རེད། སྲོག་ཆགས་འདྲ་མ་འདྲ། འདྲ་མ་འདྲ་དཔེ་ཆ་ནང་ནས་འོང་དུས་གསུངས་ཤོག་རེད། རྒྱ་མཚོ་ནང་ཡོད། ད་ལྟ་ང་ཚོ་མི་ཡུལ་སྒང་ལ་ཡོད་དུ་འཇོག་དུས་ཁ་འཐོར་བ་དེ་རེད། ཏེ་ཏེ་ཟེར་ཕྱིན་ཡོད་མ་གཏོགས་ཞེ་དྲག་ཡོད་མ་རེད། ཁ་འཐོར་ཁ་འཐོར་ཕྱིན་མ་གཏོགས་མང་པོ་ཡོད་མ་རེད། དུད་འགྲོ་ལ་དཀའ་ལས་ཁག་པོ་ཞེ་དྲག་འདུག་ག་དཔེ་དཀའ་ལས་ཁག་པོ་འདུག་ དབང་ཆེ་བ་དེ་གས་དབང་ཆུང་བ་དེ་གས་གཅིག་གཅིག་ཟ་ཡག་སོང་འདྲ། གཅིག་གཅིག་གཏོར་ཡག་སོང་འདྲ། གཅིག་གཅིག་རྡུང་ཡག་སོང་འདྲ། རྙོག་དྲ་ཞེ་དྲག་འདུག་ག་དཔེ་དཀའ་ལས་ཁག་པོ་འདུག་འོ་དེ་རེད། ཨ་ནི་ང་ཚོས་དུད་འགྲོ་དེ་ང་རང་ཚོ་མིའི་ངོས་ནས་དུད་འགྲོ་དེ་ག་པར་བརྩི་གི་ཡོད་ཟེར་ན་འཚོ་བ་སྐྱེལ་ཡག་གི་ཆ་རྐྱེན་གྱི་བཟོ་ཅིག་ལ་བརྩི་གི་ཡོད་རེད་པ། དཀོན་མཆོག་གིས་ཡིན་ནའི་མར་སོ་སོ་ལ་འཚོ་བ་སྐྱེལ་ཡག་ལ་མར་གནང་བཞག་པའི་བཟོ་ཅིག་མ་གཏོགས་ཅིག་དེ་གའི་ཚ་ན་ཚ་དེ་འདྲ་ཡོད་བསམ་བསམ་བསམ་བློ་ཅིག་གཏོང་གི་མ་རེད་པ། ཨ་ནི་ང་ཚོས་བྱ་དེ་བསད་ཀྱི་རེད། ཕག་པ་བསད་ཀྱི་རེད། ཉ་བསད་ཀྱི་རེད། ཐ་ན་གཞན་པ་ཕར་བཞག་ནས་སྦལ་པ་ཡན་ཆད་ནས་ཅིག་ང་ཚོས་བསད་བསྡད་ཀྱི་ཡོད་རེད་པ་ད། སྟོབས་ཤུགས་དེ་ག་ཚོད་ཅིག་རེད། ད་འདི་ཟས་ནི་ཅིག་ན་མ་དགོས་པར་ཅིག་ད་ཅིག་ཤི་མ་དགོས་པར་ཅིག་ཞེ་པོ་ཅིག་ལ་ཕན་གྱི་ཡོད་ན་དེ་གཅིག་རེད་དེ། དེ་ནི་ཅང་ཡོང་ཡ་མི་འདུག་ག་ཨ་ནི་མ་ཟ་ཀོ་ས་ཟ་གི་བསྡད་ཙང་ཨ་ནི་མ་ན་ཀོ་ན་གང་ན་ན་ཡོང་གི་འདུག་ཉི་མ་གཅིག་དང་གཉིས་པའི་སྒང་ལ་ན་ཚ་དེ་འདྲ་མིང་བཏོན་ནས་མེད་འགྱོ་དེ་དེ་ཤག་ལེན་ཡོང་གི་འདུག་ན་ཚ་ཁྱད་མཚར་དེ་འདྲས། ཨ་ནི་ཨེམ་ཆི་ཁོ་རང་ཚོ་ཡ་མཚན་ཅིག་དེ་དགོས་ད་དེ་སྨན་གཞུང་ནང་ལ་ཡོད་མ་རེད་ཟེར་གྱི་འདྲ་བ་རེད། དེ་སྨན་གཞུང་ནང་མི་འདུག་དེབ་ནང་ལ་མི་འདུག་ཟེར་འདྲ། ན་ཚ་ན་ན་ན་ཐག་ཆོད་ན་གི་ཡོད་རེད། འོ་དེ་མང་ཆེ་ཅིག་མ་ཟ་ཀོ་ཟ་གི་བསྡད་ས་རེད། དེ་ཡག་པོ་འགྱུར་ནི་མི་འདུག་ག་འོ་ད་དུད་འགྲོའི་སྡུག་བསྔལ་ལས་ཚུར་ཐར་བར་ཤོག་གསུངས་པ་རེད། དེ་ནས་ལྷ་ལ་རེད་ད། ལྷ་ལ་འཕོ་དང་ལྟུང་བ་དང་། ལྷ་ལ་ཡང་འཆི་འཕོ་བ་དང་ལྟུང་བའི་སྡུག་བསྔལ་ཡོད་རེད། ལྷ་ཟེར་ཡ་དེ་ཆུང་ཆུང་སྒང་ལ་ཅིག་མཚར་པོ་ཡིད་དུ་འོང་། ཨ་ནི་ཟ་རྒྱུ་འཐུང་རྒྱུ་གང་དཀའ་ལས་རྒྱབ་མ་དགོས་མཁན། ཁ་ཐུག་ཁ་ཐུག་ལ་གྲུབ་ཡོད་མཁན། སྐྱིད་པོ་ཞེ་པོ་ཡོད་རེད། ཆུང་ཆུང་སྒང་ལ་དཔེ་སྐྱིད་པོ། ད་མི་ཚེ་འདུག་ཡར་ཙམ་ཞིག་སླེབས་ཚར་སོང་ན་ཨ་ནི་གཟུགས་པོ་ལ་ཡ་དྲི་མ་སླེབས། གཉེར་མ་སླེབས། ཨ་ནི་ལྷ་གཞན་པ་དེ་གས་ཀྱིས་དཔེ་བཙོག་ན་བཙོག་འདྲ་བྱས་དཔེ་ཕུད། གང་གི་མཐུན་འཇུག་བྱེད། དེ་ནས་ཡིན་ན་གཅིག་ཉན་དགོས་གཅིག་ཉན་དགོས་གཅིག་ཨ་ནི་གཅིག་སྟོབས་ཆེ་དེ་ཚོ་གཅིག་ཁ་ཐུག་ཁ་ཐུག་གཅིག་གཅིག་གཅིག་མ་རག་བྱེད། ཤིན་ཏུ་ངུ་ཉན་དགོས། ལྷ་ཚེ་རིང་པོ་ལ་མ་སྐྱེས་པ་ཤོག་ཟེར་གི་འདུག་ལྷ་ཚེ་རིང་པོ་ཆགས་ཟེར་ན་དཔེ་དཀའ་ངལ་རེད། ད་དེ་ནས་ལྷ་དེ་དང་པོ་ལྷ་ལ་ག་རེ་སེམས་ཁྲལ་གཅིག་ཡོད་རེད་ཟེར་ན་ཡུལ་ལྷ་ཡུལ་ལ་སྐྱེས་ཚར་དུས། སོ་སོ་སྐྱེ་བ་སྔ་མ་ག་འདྲ་བྱས་ནས་ཡང་སྐྱེས་ཡོད་མེད་དང་སྐྱེ་བ་ཕྱི་མ་ག་པར་འགྲོ་གི་ཡོད་མེད་དེ་ལྷ་མང་ཆེ་ཧ་གོ་གི་རེད། སོ་སོའི་སྐྱེ་བ་དེ་ལྷ་མང་ཆེ་ཧ་གོ་གི་རེད་ད། སྐྱེ་བ་སྔ་མ་སོ་སོ་ཅིག་མི་ཡུལ་ནས་ཡང་ལེན་ཏེ་ཡོད་ད། རྟ་དེ་འདྲས་དང་དེ་འདྲས་ནས་ཡང་སྐྱེ་བ་བླངས་ཏེ་ཡོད་དེ་མེད་ད། སོ་སོ་སྐྱེ་བ་སྔ་མ་ག་འདྲ་བྱས་ནས་ཡང་སྐྱེ་བ་བླངས་ཏེ་ཡོད་དེ་མེད་ད། སྐྱེ་བ་ཕྱི་མ་སོ་སོ་ག་འདྲ་བྱས་ནས་སྐྱེ་འགྲོ་གི་ཡོད་མེད་ལྷས་ཆ་ཚང་ཧ་གོ་གི་རེད། ང་ཚོ་མིས་ཧ་གོ་གི་མ་རེད། ད་སོ་སོ་སྐྱེ་བ་སྔ་མ་སྐྱོ་པོར་བྱས་ནས་ཅིག་མི་སྡུག་བསྔལ་མྱངས་ས་ཅིག་དུད་འགྲོ་སོ་ད་དེ་འདྲས་བྱས་ནས་ཡང་སྐྱེ་བ་བླངས་བྱས་ད་ལྟ་ལྷ་ལ་ཡང་སྐྱེས་ཏེ་ཡོད་ན་ད་སེམས་དགའ་པོ་ཞེ་པོ་ཅིག་ཡོང་གི་རེད་པ། ད་གཞུག་གུ་ཨ་ནི་དམྱལ་བ་རེད་ཡི་དྭགས་རེད་དེ་འདྲ་ཞིག་ལ་མར་སྐྱེ་གི་ཡོད་ན་ད་དཔེ་སེམས་ཁྲལ་རེད་པ། ཚེ་འདི་དེ་སྐྱིད་པོ་ཞེ་པོ་འདུག་སྟེ་ད་ང་སྐྱེ་བ་ཕྱི་མ་མྱོང་རྒྱུ་ཡིན། ཨ་ནི་ཡང་དཔེ་བསམ་ན་ལས་སྡུག་བསྔལ་ཞེ་པོ་ཅིག་མྱངས་ཅིག་བསྡད་ཀྱི་ཡོད་རེད། ཨ་ནི་གང་འཚམ་ཅིག་ནས་ནམ་མཁའ་ནས་མར་སྒྲ་གྲགས་བྱས། ཁྱེད་རང་ཟླ་བ་འདི་འདྲ་ཅིག་གི་ཚེས་པ་འདི་འདྲ་ཅིག་ལ་ཤི་གི་རེད་ད། ནམ་མཁའ་ནས་མར་སྒྲ་གྲགས་འགྲོ། སོ་སོའི་ལས་ཀྱི་སྟོབས་ཀྱིས་རེད། ཁ་ཤས་ལས་ཚབས་ཆེན་དེ་འདྲ་ཡིན་ན་ལོ་གཅིག་དེ་ཞིག་སྔོན་ནས་སྒྲ་གྲགས་འགྲོ་རེད། འོ་དེ་རེད། ད་ལོ་གཅིག་སྔོན་སུ་ལོ་དེ་ག་རེ་ཟེར་ན་ལྷ་ཁོ་རང་གི་ལོ་ལ་བརྩི་དགོས་རེད་པ། ལྷ་ཁོ་རང་གི་ལོ་ལ་བརྩི་ཡིན་དུས་ག་རེ་ཟེར་ན་ང་ཚོ་མིའི་ལོ་100་ཐམ་པ་ལྷའི་ཉི་མ་གཅིག་རེད་ད། མི་ལོ་100་ཐམ་པ་ལྷའི་ཉི་མ་གཅིག་རེད། ལྷ་ཟེར་དེ་ཚེ་རིང་པོ་ཟེར་དེ་འོ་དེ་རེད་ད། ད་ང་ཚོ་སྡུག་བསྔལ་ཞེ་པོ་ཅིག་མྱངས་བྱས་ཉི་མ་གཅིག་མྱངས་པ་ནས་ལས་མི་ལུས་སྒང་ནས་བརྩིས་སོང་ན་ག་ཚོད་མྱངས་དགོས་འདུག་ཟེར་ན། ལོ་100་ཐམ་པ་མྱངས་དགོས་འདུག་ལྷའི་ཉི་མ་གཅིག་ལ་མིའི་ལོ་100་ཐམ་པ་རེད་འདུག་ད་འདུག་སེ་སྡུག་བསྔལ་མྱངས་དགོས། གཞུག་གུ་དེ་སྐྱེ་བ་ཕྱི་མ་ད་དཔེར་ན་ད་ལྟ་ལྷ་བྱས་ལྷའི་ནང་ནས་ཀྱང་ཅིག་དམག་དཔོན་སོང་ནས་ད་ཡང་ན་དཔེ་ལྷ་མོ་དཔེ་ཅིག་གོ་ས་ཡོད་མཁན་སོང་ནས་ད་དེ་འདྲའི་གི་དཔེ་མཚར་པོ་ཡིད་དུ་འོང་ཞེ་པོ་བྱས། གཞུག་གུ་དེ་ལས་དེ་ཕར་རྫོགས་འགྲོ་བའི་ཁ་ཐུག་ལ་ཡང་དམྱལ་བ་སྐྱེ་ཡག་སོགས་ཡིན་པས་ནི་དེ་གའི་ག་པར་སྐྱེ་གི་མིན་སོ་སོའི་ས་སེ་དེ་འདྲའི་ཧ་གོ་གི་ཡོད་རེད་པ། ད་བསམ་ན་སེམས་ཁྲལ་ཞེ་པོ་ཅིག་ཡོང་གི་རེད་པ། དཔེར་ན་ང་ཚོ་སང་ཉིན་བཙོན་ཁང་ཕྱིན་ཡག་སོགས་བྱས་ན་དོ་དགོང་ལྟོ་ཆས་མིད་པ་འགྲོ་ཡ་ཡོད་མ་རེད་པ་ད། ལྷ་དེ་འོ་དེ་འདྲ་སོ་ཞིག་རེད་པ། ད་ལྟ་སྐྱིད་པོ་ཞེ་པོ་བྱས་བྱས་མཚར་པོ་བྱས་ཡིད་དུ་འོང་ཡོད་དེ་སྐྱེ་བ་ཕྱི་མ་དམྱལ་བ་འགྲོ་གི་ཡོད་རེད་པ། ད་དེའི་སེམས་ཁྲལ་གྱིས། ཅིག་རྒྱུན་ནས་སེམས་ཁྲལ་ཞེ་པོ་ཅིག་ཡོད། དཔེ་རྒྱུན་ནས་དེ་མར་མནན་བྱས་སྡུག་བསྔལ་དེ་དཔེ་གདུང་ནས། མ་བཟོད་པ་འདུག་ཧ་ལམ་དཔེ་ལུས་ཞིག་འགྲོ་བ་ལྟ་བུའི་སྡུག་བསྔལ་ཡོད་གསུངས་པ་ད། དེ་འདྲའི་སྡུག་བསྔལ་ཡོད་ལྷ་ལ་ཡ། འཆི་འཕོ་བ་དང་ལྟུང་བའི་སྡུག་བསྔལ་ཟེར་རེད། ད་རེད། ད་ལྷ་མ་ཡིན་ལ་འཐབ་རྩོད་ཀྱི་སྡུག་བསྔལ་རེད། ག་རེ་ཟེར་ན། འབྲས་བུ་ཤིང་རྡོག་པོ་ཆེན་པོ་ཞེ་པོ་ཅིག་རེད། དེ་སྐྱེ་ས་དེ་མི་དགེ་རྩ་དེ་ལྷ་མ་ཡིན་ངོ་དེ་ཡོད་པ་བྱས། ཡི་སྡོང་པོ་སྨིན་སྲིད་དུ་འབྲས་བུ་བཏགས་སོང་ཙང་ལྷ་ཡུལ་ལ་ཡང་བཏགས་རེད། ད་དེ་སོང་ཙང་ལྷ་དང་ལྷ་མ་ཡིན་གྱི་འཐབ་རྩོད་རྒྱག་ཡ་དེ་གཙོ་བོ་དེ་དེའི་དོན་དག་ལ་རྒྱག་གི་འབྲས་བུ་དེ་དོན་དག་དེའི་དོན་དག་ལ་དམག་འཁྲུག་རྒྱག་གི་བསྡད་ཀྱི་ཡོད་རེད། ཨ་ནི་ལྷ་ལ་ཡང་དམག་འཁྲུག་རྒྱག་ཡོང་དུས་གླང་ཆེན་སྨྱོན་པ་འདི་འདྲས་དང་། ཅིག་འཁོར་ལོ་དེ་འདྲས་དང་རྡོ་རྗེ་དེ་འདྲས་དང་དེ་འདྲས་ཀྱི་ནུས་པ་ཆེན་པོ་ཞེ་པོ་དེ་འདྲས་ཅིག་ལག་ཆ་ཞེ་པོ་དེ་འདྲས་བེད་སྤྱོད་གཏོང་ཡ་རེད། ལྷ་མ་ཡིན་ལ་ག་གེ་བེད་སྤྱོད་གཏོང་ཡ་མ་ད་ལྷ་མ་ཡིན་ལ་གཅིག་མྱང་གི་ཡོད་རེད། ལྷས་དཔེ་ཐུབ་ཚོད་བཏང་། ཞེ་པོ་དཀའ་ངལ་འཕྲད་ཀྱི་ཡོད་རེད། ང་ཚོ་ད་མཚམས་གཅིག་ནམ་མཁའ་དེ་ཚོ་གང་ག་གཅིག་དམར་པོ་རེ་ཅིག་ཆགས་གཅིག་ཐལ་ཤ་རེ་ཅིག་བསྒྲིགས་ཡོང་བྱས་དམར་ཧང་ཧང་རེ་ཆགས་འགྲོ་ཡ་དེ་ཚོ། ང་ཚོས་ཅིག་ནུབ་ཕྱོགས་ཀྱི་ཉི་མ་དམར་ཐག་ཆོད་པ་ཟེར་གྱི་ཡོད་དེ། རྡོག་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 དེ་ག་རེ་ཟེར་ན་ལྷ་དང་ལྷ་མ་ཡིན་དམག་རྒྱབ་བྱས་ལྷ་མ་ཡིན་མང་པོ་བསད་བྱས་ཨ་ནི་ཕྱིའི་རྒྱ་མཚོ་ཁྲག་དམར་ཆགས་ཡིན་ཟེར་གྱི་ཡོད་རེད། དཔེ་ཆ་ནང་ལ་འོ་འདུག་ཟེར་ད། ལྷ་མ་ཡིན་གྱི་ཞེ་པོ་ག་དུས་ཡིན་ནའི་གྲོགས་ར་ར་ར་བསྡད་ཀྱི་ཡོད་ལྷ་མ་ཡིན་ལ་ཡ། འོ་འདུག་ཟེར་འཐབ་རྩོད་ཀྱི་སྡུག་བསྔལ། ཞེ་པོ་ཅིག་གི་འཐབ་རྩོད་ཀྱི་སྡུག་བསྔལ་ཡོད་རེད་ལྷ་མ་ཡིན། འོ་ཡ། ལྷ་མ་ཡིན་ལ་འཐབ་རྩོད་དང་མི་ལ་སྐྱེ་རྒ་ན་འཆི་འདུག་ད་ང་ཚོ་དེ་གའི་དཀྱིལ་ནས་བསྡུར་ཡོང་དུས་མི་དེ་སྡུག་བསྔལ་ཆུང་ཤོས་རེ་ཆགས་རེད་དེ་མི་ལ་སྐྱེ་རྒ་ན་འཆི་སྡུག་བསྔལ་འདུག་ག་དང་པོ་སྐྱེས་པའི་ཁ་ཐུག་གི་སྡུག་བསྔལ་གཅིག་འདུག་ད་ལྟ་ང་ཚོ་ཨ་མའི་ཁོག་པ་ནང་ལ་ང་ཚོ་ད་ལྟ་ཧ་གོ་གི་མ་རེད་མ་གཏོགས་ཅིག་ཨ་མའི་ཁོག་པ་ནང་ལ་ཡར་ཟླ་བ་9་ཏག་ཏག་ཅིག་བསྡད་ཡོད་རེད་བ། བཙོག་པ་དེ་མཆིལ་མའི་དཀྱིལ་ལ་ཡ། མར་དོན་ཡོང་དུས་དྲི་མ་ཚ་བའི་དོན་ཡོང་གི་མ་གཏོགས་སྤོས་དྲི་ཚ་བའི་དོན་ཡོང་གི་མི་འདུག་བ། མར་དོར་མ་ཐག་ལམ་སང་དཀྲུག་གི་ཡོད་དེ་དྲི་མ་བཀག་ཡོད་ཙང་དཀྲུག་གི་ཡོད་རེད་མ་གཏོགས་དྲི་མ་ཞིམ་པོ་ཡོད་ན་དཀྲུག་དགོས་ཡ་ཅང་ཡོད་མ་རེད་པ། ལམ་སང་དཀྲུག་གི་འདུག་ཨ་ལས་གཟུགས་པོ་བཀྲུས་ཅིག་བྱེད་ཀྱི་ཡོད་རེད་པ། འོ་དེ་ཚོ་ང་འདུག་ཟེར་ནས་གང་ལྟར་ཨ་མས་ལྟོ་ཆས་ཚ་པོ་ཟས་པ་ནི་མི་སྒེར་པའི་ཕྲུ་གུ་དེ་ལས་སོ་སོའི་ཅིག་གཟུགས་པོ་སྒང་ལ་མར་ཤོར་ཡོང་པ་དེ་འདྲའི་དཀའ་ངལ་ཡོད་རེད། གྲང་མོ་ཟས་པ་ནི་ཤ་འཁྱག་གི་ཡོད་རེད་ཡ་སྤུ་གུ་མི་སྒེར། ཨ་མས་གོམ་པ་ཤུགས་ཆེན་པོ་ཞིག་བརྒྱབ་ནས་གཡག་ལ་ཟག་འགྲོ་བའི་དེ་འདྲའི་གི་དཀའ་ངལ་ཡོད་རེད། ཁོ་མ་ན་བསྡད་ཤི་དེ། ད་མར་སྐྱེས་ཚར་ནས་ལས་ཨ་ནི་གནས་སྐབས་རིང་ག་ཨ་མའི་བཀའ་དྲིན་བརྟེན་བྱས་གསོ་རྒྱུ་རེད་མ་གཏོགས་ཐབས་ཤེས་ཤིག་ད་མི་འདུག་ག་འོ་ད་སོ་སོའི་བཙོག་པ་དང་སོ་སོའི་ག་རེ་ཡིན་མིན་སོ་སོས་ཡར་མ་བྱེད་པ་ཞིག་བསད་བྱས་དེ་ཡང་འདི་ཆགས་ཀྱི་ཡོད་རེད་པ། ང་ཚོ་གྲོང་གསེབ་ཀྱི་སྤུ་གུ་དེ་འདྲ་ཡིན་ན་ནི་ད་ལྷ་སར་སྤུ་གུ་བྱས་ནས་ཁྱིམ་ཚང་གཅིག་ཆ་རྐྱེན་ཡག་པོ་བྱས་ལས་ཁུངས་ནང་ཡོད་འདྲ་འདྲ་ཡིན་ན་པ་མོ་བཙལ་བྱས་འོ་དེ་ཡོང་གི་རེད་མ་གཏོགས། ད་གྲོང་གསེབ་ཀྱི་སྤུ་གུ་སུ་འདྲ་ཡིན་ན་ནི་ཨ་ནི་ཨ་མ་མར་ལས་ཀ་འགོ་ཁོ་ཨ་ནི་སྤུ་གུས་སོ་སོའི་བཙོག་པ་མར་བཏང་སོ་སོས་དེ་བ་རྫི་རྒྱག་ཨ་ནི་དེ་སོ་སོས་བསད་བྱས་དེ་ཉིན་བྱས་སྤུ་གུ་མང་པོ་ཡོད་རེད་པ། ཧ་གོ་དེ་གུ་སུ་གས་མེད་པ་དེ་དུས་བ་ཕྱུགས་སུ་བྱེད་རོགས། ད་དུང་ཨ་མའི་བཀའ་དྲིན་ལ་བརྟེན་ནས་ཡར་གསོ་སྐྱོང་ལ་བྱས་དེ་འདྲ་བྱས་ཤིང་མེད་ན་ཁང་མིག་ཚང་ག་བསྡད་ཡོང་ཡ་ཁག་པོ་ཁག་པོ་རེད། ག་ས་ག་ལ་བརྡབ་འགྲོ་དགོས་པ། ཡར་ཙེར་ཞིག་རྩིག་དུས་རྒྱག་ཐུབ་ཙེར་ཞིག་འགྲོ་ཐུབ་ཙེར་ཞིག་ཨ་ནི་ལྟོ་བ་ཆད་ན་ལག་པ་འགྱིང་གི་རེད། མེད་ན་ལག་པ་འགྱིང་གི་རེད། ཕྱུ་གུ་ན་ལག་པ་འགྱིང་གི་རེད། ཀ་ཀ་ན་སྡོད་རྒྱུ་ནི་ཤུ་ཤུ་ཡོད་མ་རེད། ཨ་ནི་ཨ་མས་སྟེབས་བྱས་ཡག་པོ་ཞིག་མ་བྱས་ན་ང་ཚོ་ཨ་ནི་གསོན་པོ་ལས་ཕལ་ཆེར་ལྷག་ཡ་ཁག་པོ་རེད་འདུག་ད་ལྟ་ཁང་མིག་ཚང་ཚང་བྱས་སྡོད་ཐུབ་ཡ་དེ་ཨ་མའི་བཀའ་དྲིན་རེད་འདུག་ཨ་མ་བཀའ་དྲིན་ཆེན་པོ་རེད་ཤག་འོ་ད་དེ་ནས་ཡར་དེ་སླེབས་སོང་ན་ཨ་ནི་ཁྱིམ་ཚང་རེ་ཟིན་ཡར་རྩིས་རེ་བརྒྱབ། དེ་ནས་བྱས་ཨ་ནི་སོ་སོ་སྤུ་གུ་རེ་གཅིག་གཅིག་རེ་སྐྱེས་བྱས་ཨ་ནི་དཀའ་ལས་བཏབ་པ་རེད། ཨ་ནི་དེའི་དོན་དག་ལ་གཅིག་བརྒྱུད་ནས་མི་ལ་སྟེགས་རྩིས་བཤད་པ་རེད། མགོ་སྐོར་བཤད། མི་ལ་ཞོ་བརྒྱབ་པ་རེད། པུས་མོ་བཙུགས་པ་རེད། ངུས་འདྲ་མ་འདྲ། མིའི་མདུན་ལ་འདྲ་མ་འདྲ་བཤད་ཤོད་ད། སོ་སོ་སྤུ་གུ་མེད་ཚེ་ཁ་ཐུག་ལ་ཡང་ཨ་མ་རྩ་ཆེན་པོ་ཡིན་པ་ཧ་ཞིག་ད་རང་གོ་གི་མ་རེད་པ། ད་སོ་སོ་ཁྱིམ་ཚང་ཟིན་སྤུ་གུ་སྐྱེས་གང་མ་བྱས་ཚུལ་དུ་ཨ་ནི་གཞི་ནས་པ་ཕ་ཨ་མ་རྩ་ཆེན་པོ་ཡིན་པ་དེ་གཞི་ནས་དྲན་ཡོང་། འདི་དྲན་ཡོང་དུས་ཨ་མ་ཁ་ཤས་ནི་ལ་རྒྱབ་ཚར་རེད། ཕྱིན་ཚར་རེད། ཁ་ཤས་ནི་རྒན་འཁོགས་ཆགས་ཚར་རེད། ཨ་ནི་ཨ་མ་རྩ་ཆེན་པོ་ཆེན་པོ་ཡིན་གྱིན་ཡིན་གྱིན་ལས་སོ་སོའི་སྤུ་གུ་དེ་ཨ་མས་སྐྱེས་མཁན་དེ་སྐྱེས་མཁན་དེ་སྐུ་ཞབས་ཤིག་རེད་པ། ཨ་ནི་སྐུ་ཙམ་དུ་མ་སོང་བ་ད་ཡང་ད་དུས་ཨ་མས་ཡག་པོ་ཞིག་དཀྲུག་མ་ཐུབ་བྱས་དོ་བརྡབ་བཏང་ཨ་ནི་ཨ་མ་ཁ་རྡུང་ཡོད་རེད་པ། སྤུ་གུ་བརྡབ་ཤག་རྦད་དེ་རྨ་ཆེན་ཐོན་ཤག་སྤུ་གུ་གདོང་ལ་གཅིག་བྱས་ཤག་གཉིས་བྱས་ཤག་ཡང་ནག་ཆུ་ཤེས་ཀྱི་ད། ཡང་ད་ལྟ་ལས་ཁུངས་ནང་ལ་ཡོད་ཀྱོག་རེ་བྱས་ནས་ཨ་ནི་ཡང་སྤུ་གུ་གྲོང་གསེབ་ལ་ཡར་སྐྱེལ། སྤུ་གུ་པ་དེ་ནི་ལས་རྒྱག་གི་རེད་པ། སྤུ་གུ་ཟ་བར་སྟེར་མི་རྐྱང་རྐྱང་ཞིག་རེད་པ། དེ་ལས་ཞིམ་པོ་ཞིག་སྟེར་ཡ་མི་འདུག་གས། ངའི་སྤུ་གུ་ཉ་ལ་ད་རེས་འདི་སྐྱེས་ཚེ་ཀུན་ལ་ཡ་ལྟོ་ཡག་ག་བྱས་རག་མི་འདུག་ཨ་དེ་ཧམ་པ་ཞིག་འདུག་སོ་སོ་ད་ག་རང་ཞིག་གསོས་པ་རེད། ཡང་དེ་གཅིག་སྐྱེལ་ཡོང་པ་རེད། དེ་སྐྱེལ་ནི་དེ་དགེ་མཚན་ནི་ཅང་མི་འདུག་བ། སྡུག་པོ་དེ་ག་ནས་མི་སྐྱེལ་ཤེས་རེད་སུ་ཞིག་མ་གཏོགས་ཅང་མི་འདུག་བ། གཞན་ཐོག་ལ་བྱས་ང་སྤུ་གུ་སྐྱེ་ག་གྲོང་གསེབ་ལ་འགྲོ་གི་ཡིན་ས་ཞིག་རེད་བ། འོ་དེ་རེད། དངོས་གནས་ངོ་ཚ་རྒྱུ་ཟེར་དེ་དངོས་གནས་མི་འདུག་ག་ཕ་མ་མདུན་ནས་མི་འདུག་དེ་ཤ་ཚ་བརྩེ་དུང་ཟེར། དེ་ཡར་ཡོང་དེ་སྐྱེས་དེ་དེ་བཞག་ཨ་ནི་རྒྱུག་འགྲོ་ག་ཞིག་རེད། རེད་བ། བཙོག་པ་བཏང་ཤེས་ལས་ཟེར་དེ་དེ་བཏང་ཨ་ནི་དོང་འགྲོ་ག་ཞིག་རེད་བ། རེད་བ། དངོས་གནས་དེ་ཡག་པོ་མི་འདུག་མདུན་ནས་བྱེད་སྟངས་ཡག་པོ་མདུན་ནས་མི་འདུག་སོ་སོ་མ་ལས་ཁུངས་ནང་དུ་ལྷོད་ལྷོད་རེད། སྡིག་བཤགས་བྱེད་བསྡད་ཡོད་རེད། སྤུ་གུ་ནི་ཡོད་མ་རེད། འདུག་བསྡད་ཡོད་རེད་པ། ཟླ་བ་རེ་ཙམ་དངུལ་ཏིག་ཏིག་སྐྱེས། ཨ་ནི་ཡང་སྤུ་གུ་ཡང་ཏིག་ཏིག་བརྡབ་འདུག་ན་ཡང་རླུང་ཞེ་པོ་ཅིག་རེད་པ། རྒྱག་རེས་རྒྱབ་རླུང་བསྟན། ཞེ་པོ་ཅིག་རེད་པ། ཧམ་པ་ཡོད་རེད། དངོས་གནས་ཡོད་རེད་ད། ད་འདིར་ཞིག་རེད། མི་སྲིད་ཉེ་དེ་ཡག་པོ་ནི་ཅང་མི་འདུག་གོ། དེ་འདྲའི་སྲིད་ད་མེད་ཚུལ་སྐྱེ་ཁ་ཞིག་ཡོད་རེད་ད། ད་ལོ་སོ་སོའི་སྤུ་གུ་རྒན་པ་དེ་དེ་སྐྱེ་དེ་རང་ཁོ་རེ་ཐོན་ལས་ཀ་ཞིག་ཨོ་ཙི་ན་སུན་ཚུལ་ནས་དེ་ཆུང་དེ་ཕར་སྐྱེ་བརྗེ་པོ་རྒྱག་ཁ་ཞིག་རེད་པ། རེད་པ། ཡང་མདོག་ཚེ་ཁོ་ཨ་མ་ཡི་ས་བཞག་ཤི་ས་བྱས། ད་དང་པོ་རྡོག་རྡོག་བྱས་ན་གྲོད་ཁོག་དང་གོས་ལོག་དང་བཅས་པ་གང་ག་ཨ་མས་འགན་ལེན་རོགས་མི་ད། གསོ་སྐྱོང་བྱས་ཏེ་གང་ག་གཞུག་གུ་དེ་ཨ་ལེ་ཐོ་ཆེ་སེ་ལ་རོགས་བྱས་ནས་ཨོ་ཙི་རེད་དེ། ཨ་ནི་སྤུ་གུ་ཕ་གིར་སྐྱེལ་ཤེས་པ་ཀུ་ཏུ་ལ་མ་རེད་དེ་ཅིག་དངུལ་རེད་དེ་ཅིག་ལྟོ་ཆས་འདི་འདྲ་སྐྱེལ་རོགས་བྱས་ནས་ཨོ་ཙི་དེ་དེ་ཁ་པོ་ཁ་པོ་རེད། ཚུར་སྐྱོར་ཟེར་གྱི་ནི་མ་གཏོགས་ཕར་སྐྱེལ་ཁ་པོ་ཁ་པོ་རེད་བ། བརྩེ་དུང་འདྲ་མི་འདུག་དངོས་གནས་མི་འདུག་བྱེད་སྟངས་ལ་ད། ད་ང་ཚོ་ཤོབ་བཤད་རེ་ཡོད་པ་དེ། ད་ག་རང་རེད་ཤག་ཐོས་པ་དཀར་པོ་དེ་ཁྱེར་ནས་སྐྱིད་པོ་ཡོང་བའི་ཁོ་ཐག་ཆོད་ས་རེད། དངོས་གནས་རེད་ཤག་བྱེད་སྟངས་དེ་བཤད་བྱས་སྐྱིད་པོའི་རེ་བ་བརྒྱབ་བྱས་སྡོད་ད་ད་བྱེད་སྟངས་ཁག་པོ་རེད། དངོས་གནས་རེད། པ་མ་མ་སྡུག་པོ་དེ་འདྲ་ཞིག་བལྟས་བྱས་བསྡད། ད་དུང་ཅིག་ལས་ཁུངས་ཅིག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 ་གི་ཇུས་ཀྲང་མ་མ་ཇུས་ཀྲང་ཐུག་བྱས་སྡོད་ད་ད་སྐྱིད་པོ་ཡོང་ཡག་དངོས་གནས་བསྡད་ཚར་མ་སོང་ང་། དངོས་གནས་བསྡད་ཚར་མ་སོང་། ད་གཞུག་གུ་དེ་ད་ལྟ་འདུག་ཕ་མ་ཕར་སྡུག་པོ་དེ་བྱས་དེ་གཞུག་གུ་དེ་སོ་སོའི་སྤུ་གུ་སོ་སོ་སྡུག་སྡུག་པོ་དེ་འདུག་ག་ཡང་ཁོ་རང་བསྡད་ཀྱི་འདུག་ག་གང་ལྟར་ཁོ་རང་ཁ་ཐུག་བསྡད་ཀྱི་འདུག་ག་ཡང་གཞུག་གུ་དེ་སོ་སོའི་སྤུ་གུ་དེ་ཡར་ཆེན་པོར་ཆགས་ཡང་སོ་སོའི་སྤུ་གུ་དེ་དེ་ཅིག་སྐྱེལ་ཡོང་གི་འདུག་ག་ལག་རྟགས་རེད་བ། པཱ་ལགས་ལག་རྟགས་ཅིག་དང་ཨ་མ་ལགས་ལག་རྟགས་ཅིག་ཁུར་གྱི་འདུག་ག་ཨ་ཏོ་སུ་རེད། ལག་རྟགས་དེ་འདུག་ག་ཏིག་ཏིག་བརྡབས་སོང་ན་རླུང་ལྡིང་གི་རེད། སྐྲག་རེད་སྐྲག་གི་རེད། སྤུ་གུ་མ་གྲུང་པོ་བྱས། ཞྭ་བ་ལ་པར་བཅོ་བརྒྱད། དུས་ཡུན་ནི་ཞེ་པོ་བཤད་ཀྱི་རེད། ཨ་མ་ཧང་གོ་ཉོས་དེ་དངུལ་ཞེ་པོ་ཤོར་སོང་། ཝང་ཏུའུ་ཏུང་ཉོས་དེ་དངུལ་ཞེ་པོ་སྤྲད། ངོ་ཐུག་སུ་ལ། ད་གཟབ་གཟབ་ཞིག་མ་གནང་ཞིག་དངོས་གནས་ཡག་པོ་གྱོན་ནི་མེད་ན་ང་ཚོའི་བྱེད་སྟངས་ཁག་ཅིག་སྡུག་ཅག་ཞེ་པོ་འདུག་ད་དངོས་གནས་བྱས་ན་སོ་སོ་སོས་སྡུག་པོ་ད་ག་རང་ཅིག་ཕ་མས་སྟོན་པར་དེ་ཅིག་ལས་ཁུངས་བྱས་ཅིག་གང་ག་གང་གོ་ཐོན་ཚོད་ཅིག་དཔེ་མིའི་གྲོང་སྡེ་མི་འདོད་དུས་ཕ་མས་བཟོས། ད་དེ་དེ་དུས་ཕར་སྐྱེལ་དགོས་ཡ་ཅང་མི་འདུག་ག་ད། ཕ་མ་གཅིག་ལས་ཀ་བྱེད་པའི་འཇོན་པ་ངོ་ཐོག་བྱས་ད་ད་ལྟ་སྐྱིད་པོ་བྱས་སྡོད་ཡག་གི་ཅིག་ཆོས་གྲྭ་བྱས་མ་ཎི་དམིགས་བརྩེ་མ་གྲྭ་བྱས་གླིང་སྐོར་རྒྱབ་རྩེ་སྐོར་རྒྱབ་ཐུགས་སུ་ལྷོད་ལྷོད་བྱས་སྡོད་ཡག་གི་དེ་ལས་དེ་སྡོད་མི་བཅུག་དེ་གཅིག་རྩིས་སྤྲད་ཤག་ལ། དཔེ་ཆ་ནང་ནས་ཞུ་ཡ་རྒན་གོག་ཁོ་རང་ཚོའི་ངོས་ནས་དཔེ་ཆ་ནང་ནས་ཞུ་ཡ་དེ་དངོས་གནས་འདུག་གོ། ག་རེ་ཟེར་ན་བུ་ཚའི་བྱེད་ལས་ཐེངས་མ་གཉིས་ཡོད་ཆེད་རེད་བ། ཆུང་ཆུང་སྒང་ལ་བུ་ཚའི་གཅིག་བྱས་རྒན་ལོ་ནས་བུ་ཚའི་གཅིག་བྱེད་ཀྱི་རེད། ཆུང་ཆུང་སྒང་ལ་སོ་སོའི་འོ་མ་དེ་གས་ཁུར། རྒན་ལོ་ནས་སོ་སོའི་སྤུ་གུ་དེ་གས་ཁུར་གི་ཆེད་རེད་བ། རེད་བ། ཡག་པོ་མི་འདུག་གོ། ད་ང་ཚོ་གཟབ་གཟབ་བྱེད་དགོས་འདུག་ཨ། ཕ་མ་དངོས་གནས་ཅིག་ཕ་མ་བཀའ་དྲིན་ཆེན་པོ་རེད། ཞེ་པོ་ཅིག་རེད། དེ་ཚོ་འདི་སྡུག་པོ་བསྟན་རྒྱུ་མི་འདུག་འོ་ཡ། མི་ལ་སྟེར་ཁ་མི་བྱེད་སོགས་སྡུག་བསྔལ་ཀུན་ལས་ཐར་བར་ཤོག་ཅེས། ད་སྡུག་བསྔལ་ཀུན་ལས་ཚུར་ཐར་བར་ཤོག་ད་སྡུག་བསྔལ་ང་ཚོས་སྟེར་གྱི་འདུག་ག་ཕ་མ་ལ་གནོད་པ་ང་ཚོས་བཟོ་གི་འདུག་ག་དཀའ་ངལ་ང་ཚོས་སྤྲད་ཀྱི་འདུག་ག་འཇམ་པའི་དབྱངས་ཀྱི་ཤེས་རབ་དང་སྤྱན་རས་གཟིགས་ཀྱི་ཐུགས་རྗེ་དང་ཕྱག་ན་རྡོ་རྗེའི་མཐུ་སྟོབས་ཀྱིས་བདེ་བ་ཅན་དུ་སྐྱེ་བར་ཤོག་ཅེས། ད་རྗེ་བཙུན་འཇམ་པའི་དབྱངས་ཀྱི་ཐུགས་མཁྱེན་པ། དེ་འདྲས་ཀྱི་མཐུ་སྟོབས། ཨ་ནི་སྤྱན་རས་གཟིགས་ཀྱི་ཐུགས་རྗེ། ཕྱག་ན་རྡོ་རྗེའི་མཐུ་སྟོབས་དེ་འདྲས་ལ་བརྟེན་བྱས། ཨ་ནི་མ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་ཅན་གྱི་ཞིང་ཁམས་སུ་སྐྱེ་བར་ཤོག་ཤཱ་རིའི་བུ་ཡི་བསླབ་པ་དང་བཅས། ཚུལ་ཁྲིམས་ཀྱི་བསླབ་པ། མོའུ་འགལ་བུ་ཡི་རྫུ་འཕྲུལ་དང་། ཀུན་དགའ་བོ་ཡི་ཐོས་པ་ཡིས་བདེ་བ་ཅན་དུ་སྐྱེ་བར་ཤོག་ཀླུ་སྒྲུབ་སྙིང་པོའི་མཁྱེན་པ་དང་། ས་ར་ཧ་ཡི་རྟོགས་པ་དང་བཅས། ཤ་བ་རི་ཡི་ནུས་མཐུ་ཡིས་བདེ་བ་ཅན་དུ་སྐྱེ་བར་ཤོག་དེ་ལྟར་བགྱིས་པའི་བསོད་ནམས་དང་། བགྱིས་པའི་རྣམ་ཐར་འཁྲུངས་པ་དང་། བགྱིས་པ་མི་བགྱིད་འགྲོ་བ་ཀུན། བདག་སོགས་སྨིན་ཅིང་གྲོལ་བར་ཤོག་དཀོན་མཆོག་གསུམ་གྱི་བདེན་པ་དང་། སངས་རྒྱས་བྱང་སེམས་བྱིན་རླབས་དང་། ཚོགས་གཉིས་ཡོངས་རྫོགས་མངའ་ཐང་དང་། ཆོས་ཉིད་བདེན་པས་གྲུབ་པར་ཤོག་དགེ་བའི་རྟ་ལ་རབ་ཞོན་ནས། སྨོན་ལམ་སྲབ་ཀྱི་ཁ་ལོ་བསྒྱུར། བརྩོན་འགྲུས་ལྕག་གིས་མྱུར་བསྐུལ་ནས། ཐར་པའི་གླིང་དུ་བགྲོད་པར་ཤོག་སྤངས་རྟོགས་མཐར་ཕྱིན་སངས་རྒྱས་དང་། ལུང་དང་རྟོགས་པའི་དམ་པའི་ཆོས། ས་བཅུའི་བྱང་སེམས་དགེ་འདུན་ཏེ། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་ཅེས་དཔལ་མགོན་ཀླུ་སྒྲུབ་ཀྱིས་མཛད་པའི་སྨོན་ལམ་ཐེངས་བརྒྱད་མ་འདི། ཨོ་ད་འདི་ཕྱིར་བཤད། ཉིན་རེ་བཞིན་ཆག་མེད་བཏོན་ན། བསྐལ་པ་སྟོང་གི་སྡིག་སྒྲིབ་དང་བག་ཆགས་དང་བཅས་པ་དང་བྱང་ཞིང་དག་སྟེ་མྱུར་དུ་མངོན་པར་རྫོགས་པའི་སངས་རྒྱས་ཀྱི་ས་ལ་བཀོད་པར་ཐེ་ཚོམ་མེད་དོ་ཅེས། འོ་དོ་ཅེས། ད་འདི་ཐེངས་བརྒྱད་མ་འདི་ས་ད་ང་ཚོ་ཧུར་ཐག་པ་ཐག་བྱས་ནས་གང་གའི་དགོངས་པ་བཞེས་རོགས་བྱེད། དུས་ཚོད་ཡོད་འདི་བཅར་ཚར་སོང་། ད་ང་ཚོ་དམྱལ་བ་དང་ཡི་དྭགས་དང་དེ་འདྲས་ཀྱི་དཀའ་ངལ་མ་བཤད་དུས་ཨ་ལས་དངོས་སུ་ཕ་གིར་སྐྱེས་ཏེ་ཡོད་ན་ད་བཟོད་རྒྱུ་ཕར་བཞག་ད་ད་ལྟ་ཨེ་འདྲས་འདྲས་ཡོང་བ་ལྟ་སོང་མ་གོ་ཡོང་དུས་ཅིག་གཟུགས་པོ་ནི་རྩེ་ག་ཀྱང་དངངས་སྐྲག་ལས་ཡོད་དེ་འདྲས་ཅིག་ཡོང་གི་འདུག་ད་དངོས་སུ་སྐྱེས་ན་ད་ཁག་པོ་ཞེ་པོ་ཆགས་ཚར་བ་རྒྱུ་ནི་ཆོད་ས་མ་རེད། དེ་སོང་ཙང་ད་ཕ་གིར་སྐྱེ་མ་དགོས་བྱེད་ཡག་གི་བརྩོན་འགྲུས་བྱས་ནས་ང་ཚོས་ཧུར་ཐག་པ་ཐག་གནང་རོགས་གྱིས། གང་གས་ཟ་སོ་སི་སི་བྱས་ནས་དགེ་བ་དོན་དུ་ཧུར་ཐག་པ་ཐག་འབད། ཨ་ནི་ད་ལྟའི་ངོས་ནས་ཆ་མཚོན་ན་ནི་བསགས་དང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་ནང་ལ་ཡང་ཧུར་ཐག་པ་ཐག་བྱེད་ཐུབ་ན་ནི། ཨ་ནི་གཅིག་དགེ་བ་དོན་དུ་ཡིན་ན་དཔེ་བརྒྱ་འགྱུར་སྟོང་འགྱུར་གཅིག་འགྱུར་ཆེན་པོ་ཞིག་ཆགས་འདྲ་གཅིག་ཡོང་གི་ཡོད་རེད་པ། ད་ག་ནང་བཞིན་སྡིག་པ་བསགས་ཡོད་ན་ལས་ཡང་སྡིག་པ་ཆེན་པོ་ཞིག་གཅིག་འགྱུར་ཆེན་པོ་ཞིག་ཆགས་འདྲ་གཅིག་ཡོང་བསྡད་ཀྱི་ཡོད་རེད་པ། ད་ང་ཚོས་གཟབ་གཟབ་གནང་ཤོག་འོང་དོ་ཅི། བདག་གིས་ཇི་སྙེད་བསགས་པའི་དགེ། བསྟན་དང་འགྲོ་བ་ཀུན་ལ་ཕན་པའི་བདག་ཁྱད་པར་རྗེ་བཙུན་བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག་ཆོས་ཀྱི་རྒྱལ་པོ་ཙོང་ཁ་པའི་ཆོས། དགེ་རྒྱས་སེམས་མ་ཞི་བ་དང་། མཐུན་རྐྱེན་ཚང་བར་ཤོག་བདག་དང་གཞན་གྱི་དུས་གསུམ་དང་། བཅས་པའི་ཚོགས་ཀྱི་རྒྱལ་བ་བློ་བཟང་བྱམས་པ་ཡི། བསྟན་པ་འཕེལ་གྱུར་ཅིག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ངན་འགྲོ་རྣམས་ནི་རྟག་ཏུ་སྟོངས། བྱང་ཆུབ་སེམས་དཔའ་གང་རྣམས་དེ་དག་ཀུན་གྱི་སྨོན་ལམ་འགྲུབ་ཅིག